བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡང་བསྐྱར་དུ་མཇལ་བ་ལ་ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་ད་རིང་ཉི་མ་འདི་ཉི་འདི་ཆགས་བསྡད་ཡོད་རེད། 29ལ་ར་ཅིག་འདི་ཞིག་ག་ནས་མ་ནས་ན་འདི་དགུ་ཐུག་གི་ཉི་མ་འདི་ཆགས་བསྡད་ཡོད་རེད། 29རོ། འོ་29རེད། འོ་ཁ་ནས་མར་གང་བྱུང་མང་བྱུང་དོན་འདི་ཞིག་ད་དགུ་ཐུག་ལ་ར་ད་29མེད་བསམ་བསྡད་ཤོག་ད་ད་རིང་29རོ། 29ཆགས་བསྡད་ཡོད་རེད། ད་འདི་ད་དགུ་ཐུག་བཏུང་ཡས་ཀྱི་ཉིན་འདི་ཆགས་བསྡད་ཡོད་རེད་ཡ། ད་ད་རིང་འོ་དེ་ཕྱིར་ང་པཱ་ལགས་མ་ནང་སླེབས་ཡིན་པ། ད་ནི་དེ་ཨ་མ་དེ་འདུག་ད་མོ་རང་བརྙན་ཐུང་ཐུང་ཐུང་ཅིག་ལེན་གྱི་ཡིན་ས། ད་ད་རིང་ང་རང་ཚོ་ནང་མི་མཉམ་དུ་དགུ་ཐུག་ག་རེ་ག་རེ་བྱེད་ཀྱི་ཡོད་མེད་རོ། ཁྱེད་རང་ཚོ་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ཡ། འོ་འདི་ལ་ཡིན། ཡ་ཨ་ནི་ཡ། གཟིགས་རོགས་གནང་ཟེར་མོ། ཨོ་ཡ། ད་ཨ་མ་ཡི་ཚང་མ་ལ་ས་ས་ནི་བརྙན་ཐུང་རེད། ད་རང་ཚོ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། མུ་མཐུད་ནས་གཟིགས་རོགས་གནང་། དེ་ད་ཨ་མ་ཡི་ཚང་མ་གྲ་སྒྲིག་བྱེད་ས་ཤག་དེ། ལུས་དེ། ཏང་ཚོ་ཁ་ལག་ལྷག་མ་ལུས་ཡས་ལྷག་ཡོད་ར། འདི་ཐུག་པ་ནི་དེ་ལ་བཟོས་ས་ཤག་ད་རེས་ཨ་མ་གུང་སེང་རེད། པཱ་ལགས་དང་ཨ་མ་མཉམ་དུ་བཟོས་ཤག་དེ། ད་ནང་ལ་ཟ་ཆོག་ཆོག་རེད་ད་དེ། ད་ཕིག་ནང་ད་རྡོག་རྡོག་ཏུ་བླུགས་ར། ཆེན་པོ་ཆེན་པོ་བླུགས་ཚར་རེད། ཨ་ལས་ཕིག་བྲེ་ལུགས་བྱས་རེད་ཤག་འདི་ན་ཚང་མ་བླུགས་ཚར་ཤག་ངས་ཕ་གི་འདི་རེད་བསམ་ས། ཨོ་ཡ་ད་འདི་བྱས་ལ་ཟ་རེད། ད་ཨ་མ། ད་ད་རེས་29། ད་དགུ་ཐུག་བཏུང་དགོས་ར་ནི། ད་ད་གིན་ནས་གྲ་སྒྲིག་འདྲ་བོ་བྱས། ག་ལེ་ག་ལེ་བྱས། ད་ཆ་ཚང་འདྲ་བོ་བྱས། ད་ཚར་བ་འདྲ་བོ་རེད། ད་ང་ཚོ་དགུ་ཐུག་དེ་བཏུང་ཡས་གཅིག་པུ་ར། དགུ་ཐུག་བཏུང་། ད་དེ་ན་མ་ཏེས་ཏེས་དེ་ནང་ལ་བླུགས་བླུགས་བྱས། ད་རེས་ཨ་མ་གུང་སེང་ར། སྤུ་གུ་གཉིས་ཀ་གཟུགས་པོ་བཀྲུས་ར། ད་རིང་བཀྲུས་ཕྱིན། སྤུ་གུ་གཉིས་སོང་། ལྟེ་བ་ཅི་ན་གང་ཞིག་ད་སྒོ་མོ་ད་རེས་བཀྲུས་སྒོ་ཚུགས་མི་འདུག་ང་རང་བདེ་སྐྱིད་དང་རྒྱལ་མཚན་ཁོ་རང་ཁོ་རང་བཀྲུས་སོང་། པཱ་ལགས་གཟུགས་པོ་བཀྲུས་ཚར་པས། བུ་སང་ཉིན་བཀྲུས། ད་ཡིན་ནའི་རྒྱལ་མཚན་བཀྲུས་ཚར་ག་ཡ་མ་རེད། ང་ཡང་ད་ནང་ནས་གཟུགས་པོ་བཀྲུས། པོ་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 མ་མ་གི་པོ་པོ་དོ། མ་མ་གི་པ་པ་ཐང་ར། ཨོ། ཉི་མ་ནང་སྙོམས་དོ་དེ་འོ་ར་ནི། དེ་ལྐུགས་པ་དེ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 ་རང་དེ། དེ་ད་དེ་ལ་དེ་པོ་པོ། པར་དེ་དུ་ཨ་དེ་པོ་པོ་མཉམ་དུ་ཡོད་རེད། པར་དེ། དེ་དེ་དང་། དེ་མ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 ་སྐྱེ་ཡོད་རེད་དེ་ལ་འོ། པོ་པོ། རྨོ་མོ་པོ་པོ་འདི་རེད། དེ། ཨ་ནི་པོ་པོ་པ་པ་ཡོད་པོ་པོ་ཡོད་པ་ར། འདི་སུ་རེད། འདི་འདི་རྨོ་མོ་རྨོ་མོ་པ་པ་རེད། འདི། འདི་འདི་པ་པ་པ་ཅེ། འདི་པོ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 ་གི་པ་ལགས། ད་ཁོ་འགྲེལ་བཤད། འགྲེལ་བཤད། ད་འགྲེལ་བཤད་ཉིན་ཉིན་གྱི་མཉམ་དུ་ཆགས་ས་དེ་ལ། ང་ཁ་ལ་ཧང་ཐོང་ཐོང་ལེ་ང་། ཐུག་པ་དཀར་ཡོལ་ཆུང་བ་ཞིག་ལ་ཆེ། ཡ་ད་ཡིན་ན། ཨོ་དེ་ཤ། ད་དེ་ཁོ་མོ་དང་རྒྱལ་མཚན་གཉིས་ཀ་གཟུགས་པོ་བཀྲུས་དེ་གི་སྐྲ་སྟོན་ད། ད་རིང་དབུ་སྐྲ་སི་ལིང་ལྗང་པ་ཆ་དེ་ཅི་ད་མོ། དེ་དེ་ད་ཚང་མ་བཏུང་ད་ཚང་མ་བཏུང་རྐུབ་བཀྱག་ཚུར་ལེན། ད་གཅིག་ལ་ད་བས་ད་རིང་ག་རེ། དགུ་ཐུག་དགུ་ཐུག་དགུ་ཐུག་བཟང་ལ་བར་དགུ་ཐུག་བཟང་། དེ་དགུ་ཐུག་བཟང་དེ། དགུ་ཐུག་བཟང་ལར་ད་དེ། ད་དེ་སྐྱབས་ད་ལ་ཕུལ་བར་ད། ད་སྤུ་གུ་ལ་ལ་ལ་གཉིས་སྐྱབས་ཤེས་ལ་ཕུལ་བར་ལ་དེ། ད་ལ་ཕུལ། འོ་ཨ་ཅུ་མོ་ད་ང་། དེ་ཨ་མ་ཞིམ་མདོག་དཔེ་སླ་བོ་ཡག་པོ་བཟོས་ཤག་ཟམ་ཟམ་ཅག་ཅག་དེ་ཞིམ་མོ་དང་ཨ་མ་ཕོ་བ་ཡག་པོ་དཔེ་ཡག་པོ་བཟོས་ཤག་ནས་རང་། མ་རེད་དེ་ལྟ་སུ་པུ་ཏུ་འདིར་ཁོའི་སྟབས་ཤ་ཕ་རོ་སུ་འདིར། ཡ་ད་པ་ལ་ལ། རྒྱལ་མཚན་ལ་ག་ཐོན་གྱི་ལ་བས། རྒྱལ་མཚན་ལ་ཚྭ་ཐོན་གྱི་ཁོ་ཚྭ། ཚྭ་ལོས་ཉོབ་ཏོ། ཨ་ནི་བདེ་སྐྱིད་ལ་ག་ཐོན་གྱི་ལ་བས། བདེ་སྐྱིད་ལ་ཀོ་ལ་ཐོན་གྱི་ལ། པོ་པོ་ལ་ག་ཐོན་གྱི་པ་ལ། ཀོ་བ་ནང་འགྲིམ་ཐོན་གྱི་རེད། རྨོ་མོ་ད་དེང་སང་ཀོ་བ་ནང་འགྲིམ་ཆགས་ཏེ། ཨ་ནི་དགེ་མེད་དགེ་མེད་ལ་ད་འདི་དེ་ཚ་ཚ་ཀོ་ད་ཁོལ་དེ་འོ་དོ་ཨ་ནི་སུ་ཉོབ་ཏོ་རྐུབ་ཅིག་བ་ཆེན་པོ། ཨ་ཁེ་མ་མ་ཁིང་ཌམ་ག་རེ་རེད། མ་རེད་མ་རེད། ཁོ་ཚ་བོ་དཔེ་འདུག་ས། ད་ལྟ་སྡེར་མ་ཁ་ཡོད་མ་རེད། ཁོ་ཚ་ཆོད་ཆོད་རེད་པ་ལ། འོན་ཀྱེ་ད་ཕོ་བོ་རྫིག་པོ་ལས། བཅོམ་ལྡན་བསྟན་འཛིན་ས་ལ་མཆོད་པར་ཤོག། འོ་དེ། བྱིན་རླབས་འཇུག་པར་ཤོག། འོན་ཏེ་ད། ཡ་དགུ་ཐུག་མཉེས་པོ་གནང་གོ། ཨ་ནི་པཱ་ལགས་ཅིག་ལ་ད། ཡ་ད་29་རེད། དགུ་ཐུག་བཟང་དགུ་ཐུག་བཟང་དགུ་ཐུག་མཉེས་པོ་གནང་གོ་ཚང་མ་ལོ། དངོས་གནས་རང་ད་རེས་གནམ་གཤིས་དེ་ལ་དགུ་ཐུག་རང་བཏུང་ཡ་རེད་ཤག། ཨེ་ཤུ་མོ་གྲོ་འདི་ཤུ་མོ་ཆ་ཆུ་ར་བླུགས་ད་ཨེ་ཤུ་མོ་ད། ཞིམ་པོ་ཆ་ཤ། ཞིམ་པོ་དེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ད་ཨ་མ་ད་ཟ་ད་ཨ་མ་བླུགས་ཉེ་ར། མ། ད་དེ་ཞིམ་པོ་དེ། རྒྱལ་མཚན། རྒྱལ་མཚན་ཞིམ་པོ་དེ། ཡ། ཁོ་ཞིམ་པོ་འདུག་ལ་དེ་དེ་ཐུག་པ་མགོ་ནས་བླུགས་ད་ས་དེ་ཁུ་བ་གཅིག་པུ་ར་ས་དེ། འདི་གི་ཞིམ་པོ་དེ། མོ་དགའ་བོ་ཡོད་ར་འཐེན་འདུག་འདྲ་བོ་ད། དང་པོ་དེ་རྒན་ཤག་ཨ་འཇུ་ལ་ཁ་ཤས། ཡ་ནི་ཚང་མ་ལོ་ལ་དགུ་ཐུག་བཟང་། ད་ལོ་གསར་སང་ཉིན་གནམ་གང་ཆགས་དེ་འོ་ད་ནི་སང་ཉིན་ཡང་ནང་ལ་ལོ་གསར་སྡེར་ཁ་དེ་ཚོ་བྲིས་འོ་ར། ད་ད་རིང་དེ་ད་མ་གནམ་གཤིས་ཆུ་ལོག་དང་པོ་ཆགས་གངས་གངས་དཔེ་མང་པོ་བརྒྱབ་ས། གནམ་གཤིས་ད་རིང་གྲང་མོ་དཔེ་ཐུག་པ་ཏག་ཏག་རེད་དུས་ཚོད། ད་རྒྱུས་མེད་ལ་ག་རེ་ར་འདུག་ལྟ་འོ་ད། ཀོ་ལ། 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 ཟླ་བ་ཟླ་བ། ཟླ་བ། ཟླ་བ་ལབ་ན་ག་ལ་བར་པ་ལ། མི་ཡག་པོ་ཡོད་ལ་ལྟ་གོ་ཟླ་བ་ཟླ་བ་ར་ཤི། ད་ལྟ་ལོ་ཚང་མ་ཚང་གར་དེ་གི་ལ་གར་ར་སོ། ཡ་ཀོ་ཀོ་ཀོ་ལ་ཀོ་ལ་ལ་བར་ད་ཀོ་ཀོ་ཀོ་ལ་ར་བར་ལ་ས། ར་མ་ར་ལྟ་རྒྱུ། ད་པ་ལ་ག་རེ་འདུག་ལྟ། སི་པན་རེད་ཤག་ན། སི་པན་པོ་འདི་འདྲ་བོ་ལ་ས། ཁ་ཚ་བོ་ཡོད་ལ་ས། ཁ་ཚ་བོ་ཡོད་ད་རིང་འདྲ་བོ་དེ་འདུག་ད་ཞིམ་པ་ནང་གི་པ་ལ་ཀུ་བ་ནང་། འདི་གི་ལ་ག་རེ་ར་འདུག་ལྟ། འདི་ག་རེ། མ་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 ངི་མ་མ། ཀུ་བ་ནང་འདི་ནང་ལ་མོ་ནང་ལ་ཛོར་གི་ཡག་པོ་བྱེད་བོར་ལ་བོར། ང་སེ་ང་ཀོ་ལ་ར། ཨོ་འདི་མོ་ཡོད་རེད། མོ་འདི་མོ་ཡོད་རེད། དངོས་གནས་ཡོད་རེད། མི་ཕྱི་ལོགས་བ་ཅིག་ད་ད་རྒྱལ་མཚན་གར་ཐོན་གྱི་ཏའོ་ད་ཁོ་ལ། མར། མར་ལབ་ན་གར་ཞུར་ཅོ་ཅོ། ཨོ་ཞུར་ཅོ་ཅོ་ཡོད་རེད་གོ། མར་ལབ་ན་ཁ་འཇམ་པོ་ལབ་པ་རེད། ཁ་འཇམ་པོ་ཞིག་ད་མེད་པ་གོ། ཨེག་ཅུ་ཨལ་ཡོད་ས། ད་ད་རྨོ་མོ་བ་རི་རེད། ད་བཀྲ་ཚེ་རང་སྟོན་མ་ས་ལ། ང་སམ་ཀོ་ལ་རང་ཅི་ཨ་ཅི་བེ་ནག་ཐི་འདུག་ད་ང་ཀོ་ལ་དེ་ངས་འགྲོ་དེ་ཉི་མ་ཀོ་ལ་དེ། ཨ་སྤྲེལ་མ་མགོ་བདེ་བོ། ཨ་ད་དེ་ད་ཡ། མགོ་བདེ་བོ་རེད། ད་མགོ་བདེ་བོ་ད་ཡོད་མ་རེད། འདི་ད་ནོར་རྒྱུ་ར་བཞག་པ་ལ། མགོ་བདེ་ཆ་རེད་ད་དེ། ད་ང་རང་ད་བཀྲ་ཚེ་བསྟན་ལ། ཁྱོད་གར་འདུག་ཨེ་འདི་མ་ཟ་སི་པའི་དཀོན་མཆོག་རྒྱལ་བ་ཅན་སྐྱབས་ལ། ད་བཀྲ་ཚེ་ལ་ག་རེ་ལས་དང་། ཀོ་ལ། ཀོ་ལ། ཀོ་ལ་དུས་ཡུན་མེད་ན་པོ། ཀོ་ལ་ང་ཚོ་དུས་ཡུན་མེད་ན། དུས་ནང་དུ་པོ་ལ་གླེན་པར། ད་མགྱོགས་པོ་ངོ་དུ་ངོ་ཚ་ཡི་མི་འདུག་པུ་ར་འདི་འདྲ། ཡིད་རྒྱབ་ལོག་འདུག་སྐུ་པ་ཕྱི་འགྲིམ། སྐུ་པ་ཕྱི་འགྲིམ། ཕྱི་ལོགས་མི་ལ་དྲི་མེད་དགའ་བོ་ཡོད་ལ་འོ་ད། ཕྱི་ལོགས་ལ། ནང་ལ་བསམ་བློ་བཏང་ཉན་མེད་ཀྱི་ལོ། ཕྱི་ལོགས་ལ། ནང་ལ་དོ་སྣང་འགྲིག་མེད་ལ་འོ་ད། ནང་ལ་དོ་སྣང་མེད་ཀྱི་འགྲོ་དེ་རེད། དངོས་གནས་རེད་འོ་དེ་རེད། ད་ང་རང་གཅིག་པུ་ལ་སྒོ་ཨ། ད་ང་འོ་ཡ། ད་འགྲོ་ག་ལ་ཟེར། ད་ང་ལ་ག་རེ་ཡོད་ན། ད་ཀོ་ལ་དེ་མ་སོང་ན། ཀོ་ལ་དེ་མ་རེད། དེ་གི་རྒྱལ་མཚན་འགྲོ་ག་ཀོ་ལ་སྒུག་བསྡད་ཡོད་ཟེར་ད། ང་ཀོ་ལ་ཡང་ན་ཚ་ཐུབ་ཀྱི་ད། ཡང་ན་ཚ་རེད། ཡག་པོ་འདུག་རེད་ལ། རེད་ལ། ང་སེ་ཀར་ཁ་ཤས་ཡོད་རེད། སེ་ཀར་ཁ་ཤས་ཡོད་རེད། དེ་རྗེས་མ་ང་ཚོ་མི་བདུན་ཡོད་ར། ངས་12་ཟོས། ང་ལ་ག་ར་ས་རྡོ། རྡོ། རྡོ་ར། རྡོ་མཁྲེགས་པོ། མ་རེད། འོ་འོ་ཚ་རྐུབ་ལྗིད་པོ་ཆུང་པོ་རེད། ཚ་ལྗིད་པོ་ཚ་བོ་རེད། རྡོ་ལབ་ན་ཡོད་ཨ་ག་ལ་འོ་ལ་བས། སྤྲོ་མཁྲེགས་པོ། སྤྲོ་མཁྲེགས་པོ་ཡོད་ལ་འོ་མི་གི་ག་རེ་བརྙས་བཅོས་བཤད་ག་རེ་བྱེད་ནས་ས་གཅིག་ལ་འདུག་བརྟན་པོ་བྱེད་བསྡད་ཡོད་ལ་འོ་ལྷེབ་ཅི་མེད་ལ་འོ་དངོས་གནས་རེད་ད་དངོས་གནས་རེད་ད། རྡོ་ལབ་ན་བརྟན་ས་ས་གཅིག་ལ་བརྟན་པོ་བསྡད་ངེས་བསྡད་ལ་འོ་ད་ལབ་ད། ད་ས་མ་ས་རེད། འདི་ག་ང་ཁྱེད་རང་སྐད་ཀྱི་མེད། ད་དེ་རེད་དེ་གུ་གུ་ལུ་བའི་དེ་ར། ད་སྔོན་མ་ཡིན་ན། གླུད་གཡུག་པ་འགྲོ་ད་དེང་སང་ཚང་མ་ལ་ཀེམ་ར་མང་པོ་བཙུགས་འདུག་ཨ། ད་དེ་འདྲའི་གཡུག་ཡས་མི་འདུག་ཨ་ནི་ཉེ་བ་དཔེ་ཆེན་པོ་རག་ད་དེ་སོ་སོ་ནང་ཕྱི་ལོགས་ལ་དེ་ཟུར་ལ་བཞག་རེད། ས་ཡི་གིང་གི་ནང་གཡུག་ཡས་རེད། ད་དེང་སང་གཡུག་ཡས་གཡུག་ས་ཡོད་མ་ད་རྒྱ་གར་ལ་ཡིན་ན་ཡང་ཡོད་ར། ལོ་གཅིག་ཞག་མ་12། ཞག་མ་360། ཞག་མ་360། ལུས་ཀྱི་ན་ཚ། ལུས་ཀྱི་ན་ཚ། སེམས་ཀྱི་ན་ཚ། སེམས་ཀྱི་ན་ཚ། ཚང་མ་ཁྱེད་ཚོ་གྱིས་ལ། ཨོ་ཡ། ད་ལག་པ་གཉིས་ཡག་པོ་བྱིན། ཡག་པོ་བྱིན། ཡག་པོ་བྱིན། ཐེ་པོ་མཛུ་གུ་500་པི་རིན་ཊི་སྐོར་ད། ད་ལུས་ལ་ཡོད། ཡ་ད། གླུད་རྫིག་པོ་ཞུ་ཡོད་ད་དེ། ལོ་གཅིག་ཟླ་བ་12་ཞག་མ་365་གི་ལུས་ཀྱི་ན་ཚ་སེམས་ཀྱི་ན་ཚ་ཐམས་ཅད་ཁྱེར་རྒྱུག་ཅིག་ད་རིང་29་ལ་ཡ། ཨོ་ཡ། ད་འགྲིག་གི། ད་སྤྲད་ཚེ་རང་བྱེད་ད། ཟླ་བ་12་ཞག་མ་365་ནས། སེམས་ཀྱི་ན་ཚ་ལུས་ཀྱི་ན་ཚ། ཡ་ཇོ་ཡ་མ་ད་པ་ལ་ནི་མ་མ་ཡ་ག་ལེ་ག་ཏེ་བ་དེ་ནི་ཨིན་དེ་ཨིན་དེ་ཆུ། ཡ་ད། མ་འགྲོ། པ་ལ་ཡ་འགྲོ་ད་མ་ཚང་མ་ནང་། འོ་ཅི་ལ་འོ་འདྲ་དོག་ལེ་འོ་འདྲ་ཤི་ནས་ཡག་པོ། དོག་ལོ་གི་དེ། ཡ། ད་ད་རིང་ཡོད་ཞིམ་པོ་ཆགས་སོང་། ཐུག་པ་ཡོད་ཞིམ་པོ་ཆགས་སོང་། ད་ད་རིང་དངོས་གནས་སོང་། ལག་པ་སྤུ་ང་པི་རིན་ཊི་ཡོད། འདི། གཅིག་གཉིས་གསུམ་བཞི་ལྔ། ད་ལྔ་ཡོད་འགྲིག་གོ་ད། ཟུར་ལ་ཡག་པོ་ཞིག་བཞག་མ་ཤེས། གཅིག་ཟླ་བ་12། ཞག་མ་360་ནས། 65། སེམས་ཀྱི། 65་ཡོད་མ་ད་65་ད། ཁྱེད་འགྲོ་རོགས་གྱིས་ད་ཁྱེད་རང་གི། ལུས་ཀྱི་ན་ཚ་སེམས་ཀྱི་ན་ཚ། སྙིང་གི་ན་ཚ། ད་སེམས་ཀྱི་སྡུག་བསྔལ་རེད། ད་སེམས་ཀྱི་སྡུག་བསྔལ། ལུས་ཀྱི་ན་ཚ། འདི་རེད། ད་ང་བྱས་ཡིན། ཞག་མ་360་ཡོད། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། ཨ་ནི་ད་ན་ད་ག་རེ་ཡོད་ནས་ད་གཟུགས་པོ་ན་ན་ཚ་ཚང་མ། ལག་པ་གཉིས་ལག་པ་ལྔ་མཛུབ་ལྔ་པར་ཅིག་ཏག་ཏག་ཟེར་ད། ང་མཛུབ་དྲུག་ཡོད། ཨོ་ཡ་ད་ཚར་རེད། ད་ང་ད་དེ་ཨ་མ་ཡི་དེ་ལ་ཨ་ཏྲ་དཀར་པོ་གཏོར་གི་འདུག་ཨ་འདི་རྒྱབ་ལོགས་ཆང་མ་ཆ་ཡི་ཆ་ཡི་འགྲོ་ཡ་རེད་ད། ལག་མ་གཏོར་ད་ད་ཨ་མ་ཆང་མ་ཁྱེར་འདུག་རེད་ད་རྒྱུས་མེད་འགྲོ་གི་ར་ཨ་རྒྱབ་ལོགས་ཨ་མ་མ་ཆབ་ཀྱི་ཆབ་ཀྱི་འགྲོ་ཡ་རེད། ཡ་ཡ་ད། དོན་ཞུ་མ་ར། དོན་ཞུ་མ་རེད། དངོས་གནས་རེད། དོན་ཞུ་མ་རེད་ད། དོན་ཞུ་མ་དོན་ཞུ་མ་ལ་སྐད་རྒྱག་ཆུག་ར། ཡ་ད་ད་ཡིན་ནའི་མཆོད་མེ་མཆོད་མེ་བཞེས་ས་མ་རེད། རླུང་བུ་ད་རྒྱ་ད་དེ། ད་ད་ཆར་པ་སྐོར་རྒྱ་དེ་ཤི་ད། ད་རང་རྒྱབ་ལོགས་བལྟས་ཡོད་མ་ད་ཤོ། མི་གང་ལྟ་ཡིན་ནོ་གར་ཆིག་བསམ་མེད་དེ་འདྲ། ད་གཏམ་བཟང་ག་རེ་ཁྱེར་ད། ད་གཏམ་བཟང་ག་རེ་ཁྱེར་ད། གཏམ་བཟང་མི་འདུག་ལ་ས། ཡ་ད་ད་རིང་བརྙན་ཐུང་ད་ག་རང་འགྲོ་ཆགས་སོ། ད་འདི་རྗེས་ལ་སང་ཉིན་དེ་མ་ལ་ནི་སྡེར་ཁ་སྒྲིག་རྒྱུ་དེ་ཚོ་གཞན་བརྙན་ཐུང་ག་ལེ་ག་ལེ་སྟོན་དགོས་ར། རེད། ད་ད་རིང་དགུ་ཐུག་ག་ཅིག་གཅིག་པུ་སྟོན་ན། ང་ཚོ་དགུ་ཐུག་ད་སྔ་པོ་དཔེ་ཟ་ཟ་ཁ་ཅིག་པཱ་ལགས་མ་གུང་སེང་ར་ཨ་ནི་སྔ་པོ་ནས་གསོལ་ད་ད་ཆུ་ཚོད་5་དང་ཕྱེད་ཀ་ར། ཆུ་ཚོད་5་དང་ཕྱེད་ཀ་རེད། ང་ཚོ་ཁ་ལག་ཟ་ཚར་ད་ང་ཚོ་ཁ་ལག་ནམ་རྒྱུན་རྟག་པར་སྔ་པོ་ཟ་དགོས་རེད་ཡོ། རེད། ད་ད་རིང་བརྙན་ཐུང་ད་ག་རང་འགྲོ་ཆགས་སོ། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ཚང་མ་གང་མང་མང་གཟིགས་རོགས་གནང་། ཨ་མ་གི་སབ་སི་ཀ་རའི་བར་ཚང་མ་ང་ལ་ཤོག་ཅོ་ལ་ཅོ་ལ། ཡ་ཡ་ཨ་ནི་རྗེས་བརྙན་ཐུང་ཏན་ཏན་བྱེད་ཡོང་ཡ། བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ཚང་མ། ཡ་པཱ་ལགས་གཅིག་ལས་དོ། ད་ལས་ཅི་མེད། ད་ལས་ཅི་མེད་ལ། གཅིག་ལ་འོར་ལ་པཱ་ལགས་དེ། གཅིག་ལ་འོར་ལ་ས། ཡ་ཚང་མ་ལོ་2026་གི་གནམ་ལོ་གསར་ཚེས་ལ་ཨ་ནི་ཚང་མ་ལོ་བྱ་བ་ལམ་འགྲོ་ཡོང་བ། ནང་མི་འཆམ་མཐུན། ཨ་ནི་ཁྱིམ་ཚང་འཆམ་མཐུན། ཨ་ནི་ད་ག་ནང་བཞིན་ཨ་ནི་བོད་བསྟན་པ་ཆབ་སྲིད་ མཐར་ཕྱིན་རྒྱས་པ་དང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་མི་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་མགོན་སྐྱབས་དཔུང་གཉེན་གྱི་ཨ་ནི། ག་དུས་ཡིན་ན་སྨོན་ལམ་རྒྱབ་ཡོད། འོ་ད་དེ་ཡོང་བའི་སྨོན་ལམ་རྒྱབ་ཡོད། ཨ་ནི་ཚང་མ་ལོ་བཀྲ་ཤིས་པའི་དོན་འགྲུབ་པ། འཆམ་མཐུན་ཡོང་བ་ཤོག་སྨོན་ལམ་རྒྱག་ཡིན། ཡ། ཨ་ནི་རྗེས་ལོ་གསར་ལ་ཏིང་ཏིང་ཞིག་གོ། བའི།